ཧ་ལོ། བོད་རིགས་སྤུན་ཟླ་རྣམ་པ་རྣམས་ཕྱི་དྲོ་བདེ་ལེགས། ཨོ་ད་ངས་དེ་རིང་ཞུ་ཡ་དེ་ལས། དུས་དང་རྣམ་པ་ཀུན་ནས་ང་ཚོས་སྐད་ཆ་བཤད་དུས་བསམ་བློ་གཏོང་སྐད་ཆ་བཤད་ཀྱི་རེད་མ་གཏོགས། ས་སྐྱ་པཎ་ཆེན་གྱིས་ཁྱི་རྒན་ཀུ་ཅོ་འདེབས་པ་ན་རྒྱུ་མཚན་མེད་པར་གཞན་དག་རྒྱུག་གསུང་ཡ་ཅིག་གསུངས་ཡོད་པ། བོད་པ་ཚོ་དེ་དཔེ་མང་པོ་རེད། ད་ཁོ་ཡོད་ལ་མ་རེད། སྤྱིར་བཏང་ལ་ཡོན་ཏན་མེད་ཚར་དུས། ཨ་ནི་མི་གཅིག་གིས་སྐད་ཆ་ཞིག་བཤད་འདུག་ཚང་མ་དེ་ལ་ཟིང་རྒྱག་གི་འདུག་ཨ། ཀུན་མཁྱེན་ཁྲི་དགའ་གིས་དེ་རིང་སྐད་ཆ་ཞིག་བཤད་དགོས། དངོས་གནས་སངས་རྒྱས་དགུ་ལ་གསུམ་ཟེར་ཡ་དེ། བོད་པ་ཟེར་ཡ་དེ་གི་སྟོད་དུ་སྟོད་དྲགས་པ། སྨད་དུ་སྨད་དྲགས་པ། དེ་འདྲ་བཟོ་མཁན་ཅིག་རེད། བྱས་ཙང་ཀུན་མཁྱེན་ཁྲི་དགའ་གི་སྐད་ཆ་དེ་ལ་བརྟེན་ནས་ཨ་ནི་ངས་ཚིག་ཁ་ཤས་ཅིག་ཞུ་སྙིང་བྲོ་བྱུང་། ད་ཉེ་ཆར་ང་ཚོ་རྫ་ཆུ་ཁ་བུ་མོ་ཆུང་ཆུང་ཅིག་གིས་བོད་ཡིག་ཟེར་ཡ་དེ་ང་ཚོ་སྐར་མ་གི་མཚན་གཞི་ཅིག་མ་རེད། སོ་སོ་གི་ཤ་དང་རུས་པའི་གཏིང་ལ་ཟུག་བསྡད་ཡ་གི་དེ་འདྲ་གི་ལས་ཀ་ཅིག་རེད་ཟེར་སྐད་ཆ་ཅིག་ལབ་ཤག་དེ་དངོས་གནས་བདེན་པ་རེད། ཁོ་གིས་དཔེ་ཡག་པོ་ཞིག་ལབ་ཤག་ཟེར་ཡ་དེ་ཡིན། ཡིན་ན་ཡང་ད་དེ་ལ་ཧ་ལས་པ་ཅིག་མ་སྲིད་པ་འདྲ་པོ་ཅིག་རེད་ཟེར་བསྟོད་བསྔགས་ཅིག་གཏོང་བ་དེ། ཟིང་ཆ་རྒྱག་འུར་སྒྲ་རྒྱག་བསྡད་མཁན་དེ་ཚོ་ཡོན་ཏན་རྩ་བ་ནས་མེད་པའི་སོ་སོ་མགོ་ཀླད་པ་མེད་པའི་རྟགས་མཚན་རེད་ཟེར་ཡ་དེ་ཡིན། དེ་ལ་བསྟོད་དགོས་ཡ་དང་སྨད་དགོས་ཡ་ག་གེ་ཡོད་མ་རེད། ཁོ་སྐད་ཆ་དེ་བདེན་པ་རེད། ཡིན་ན་ཡང་བོད་ལ་བོད་ཡིག་སྦྱོང་རྒྱུ་གི་གོ་སྐབས་ཡོད་པའི་སྐབས་སུ་ལ་སྦྱོང་མཁན་ཡོད་མ་རེད། ད་ལོ་ན་ནིང་ང་ཚོ་བོད་ཡིག་བོད་སྐད་སྦྱོང་ཡ་གི་ད་གོ་སྐབས་འདྲ་པོ་དེ་ཏོག་ཙམ་ཉུང་རུ་ཕྱིན། ཨ་ནི་སློབ་གྲྭ་ནང་ལ་རྒྱུགས་སྤྲད་དུས་ལ་བོད་ཡིག་བོད་སྐད་ཀྱི་དེ་ཚོ་ཡིག་ཚད་དེ་མེད་པ་ཆགས་པ་རེད་བ། ག་ལེ་ག་ལེ་བྱས་ལ། དེ་ཡོང་སྲིད་པ་རེད། མ་སྲིད་པ་ག་གེ་མ་རེད། རྗེས་མ་ཡང་ཡ་དེ་ཡང་ཡར་རྒྱས་ཡོང་སྲིད་པ་རེད། སྔོན་མ་ང་ཚོ་1966ནས་78ཀྱི་བར་དུ་ལ་བོད་ཡིག་སྐར་མ་གཅིག་ཡིག་ཚད་གཏད་ས་མེད་པ་ཆགས་པ་རེད། གཞུག་གུ་ཡང་ཨ་ནི་བཅོས་བསྒྱུར་སྒོ་འབྱེད་ཀྱི་རྗེས་ལ་1978ཀྱི་ནས་ཡང་བོད་ཡིག་ཡང་བསྐྱར་ཅིག་བཏང་དུས་བོད་ཡིག་རྐྱང་རྐྱང་ལ་བལྟས་ལ་ཨ་ནི་སློབ་གྲྭ་འགྲོ་ཆོག་གི་ཡོད་རེད། ཨོ། ལས་བྱེད་བཟོ་ཆོག་གི་ཡོད་རེད། དཔེར་ན་ང་ཚོ་དེ་དུས་དང་ལས་འབའ་པ་བཀྲ་ཤིས་ཚེ་རིང་གིས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་བཙུགས་ནས་བོད་ཡིག་རྐྱང་རྐྱང་གི་ཡིག་ཚད་བཏང་ནས་བོད་ཡིག་རྐྱང་རྐྱང་ལ་ནི་མི་གི་སྟོང་ཕྲག་མང་པོ་ལ་ལས་ཀ་རག་བསྡད་ཡོད་རེད། རེད་དེ། དེའི་སྐབས་སུ་ལ་བོད་ཡིག་ལ་དགའ་པོ་བྱེད། བོད་ཡིག་ལ་ཧ་ལས་པ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། ད་རུང་ཅིག་ལས་ཀ་ཅིག་འདྲ་པོ་ཅིག་ཉུང་། ཨ་ནི་ལས་ཁུངས་འདྲ་པོ་ཅིག་ནང་རྒྱ་ཡིག་ཡག་པོ་ཤེས་མཁན་དེ་ཚོ་ལས་ཀ་ཡག་པོ་རག་ཆོག་གི་རེད་བ། ཨ་ནི་ཏོག་ཙམ་ཡ་ཕ་མ་ཡོན་ཏན་ཡོད་མཁན་འདྲ་པོ་དང་བསམ་བློ་གཏོང་ཤེས་མཁན་དེ་ཚོ་གིས་ངའི་སྤུ་གུ་འདི་བོད་ཡིག་ཡག་པོ་ཡོད་མ་རེད། ཨ་ནི་རྒྱ་ཡིག་སྦྱོང་ས་ཅིག་དགོས་རོགས་ཟེར་གི། ང་མི་ཚེ་གཅིག་ལ་སློབ་གྲྭ་བསྡད་པ་རེད་མ་གཏོགས་ངའི་སྤུ་གུ་འདི་བོད་ཡིག་ཡག་པོ་ཤེས་ས་ཅིག་རྩ་བརླག་རོགས་ཟེར་མཁན་ཅིག་གཅིག་བ་ཐུག་མ་མྱོང་། བྱས་ཙང་ང་ཚོ་ཨ་འགྲོ་ཅུང་འགྲོ་དགོས་ཨ་འགྲོ་ཧོ་ནང་གི་བ་རྒན་འགྲོ་ཟེར། ད་ད་ལོ་ན་ནིང་ཏོག་ཙམ་ཅིག་ཡང་བོད་ཡིག་གོ་སྐབས་ཅིག་རག་མེད་འོང་དུས་ཨ་ནི་ཧང་སང་སང་འདྲ་པོ་ཅིག་བསྡད་དེ་ལྐུགས་པ་རེད། གཟའ་རོ་རེད་ཟེར་ཡ་དེ་ཡིན། དངོས་གནས་བཤད་ན་དཔེར་ན་བོད་ཡིག་ལ་ཧ་ལས་ཀྱི་དེ་འབའ་པ་བཀྲ་ཤིས་ཚེ་རིང་རེད། ཨ་ནི་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་དར་རྩེ་མདོ་ལ་ཁོ་རང་བསྡད། བུ་བུ་མོ་དེ་གསུམ་ཡོད་རེད། གསུམ་ཀ་དེ་བོད་ཡིག་ཁོ་རང་གི་ཕྱི་ནང་ལ་བསླབ་འདུག་བ། བོད་ཡིག་བོད་སྐད་ནང་ལ་བསླབ་ལས་ཨ་ནི་བཅོས་བསྒྱུར་སྒོ་འབྱེད་བྱས་བོད་ཡིག་བེད་སྤྱོད་གཏོང་ཆོག་ཡོང་དུས་སྤུ་གུ་གསུམ་ཀ་དེ་བོད་ཡིག་གི་ལས་ཀ་བྱེད་མཁན་བོད་ཡིག་གི་ལས་བྱེད་པ་ཆགས་པ་རེད། དར་རྩེ་མདོ་ལ་སྐབས་དེ་དུས་མི་སྐད་དང་ད་ལྟ་ཡང་བོད་རིགས་བསྡད་མཁན་ནང་གི་སྤུ་གུ་ཚོ་བོད་སྐད་བོད་ཡིག་མི་ཤེས་ལས་ཤིག་བསྡད་བསྡད་ཡོད་རེད། ངས་ངའི་སློབ་ཕྲུག་དེ་ཚོ་ལ་ཟེར་གི་ཡོད། བོད་ཡིག་སློབ་གྲྭ་དགེ་རྒན་དེ་ཚོ་ཁྱོད་རང་ཚོ་སྤུ་གུ་ཚོ་དེ་འདྲ་ཆགས་གི་མེད་དམ་ཟེར་ལས། ཀ་ཀ་ཚོ་ལ་དེ་འདྲ་ཅིག་རྩེད་མོ་རྩེ་གོ་ལ་ལབ་གི་ཡོད། བོད་པ་དེ་ཚོ་ལ་འདི་འདྲ་ཅིག་སྐད་ཆ་ཅིག་ཡོད་རེད། སོ་སོ་གི་ཅིག་མི་ལ་སློབ་གསོ་སྤྲད་དུས་བོད་ཡིག་དེ་གལ་ཆེན་པོ། བོད་སྐད་དེ་གལ་ཆེན་པོ། བོད་མི་དེ་གལ་ཆེན་པོ་ཅིག་རེད་ལ། དངོས་གནས་ཐུག་ཚེ་འོང་དུས་སོ་སོ་སྤུ་གུ་དེ་ཚོ་ལ་ཨ་ནི་བོད་ཡིག་བོད་སྐད་དང་བོད་མི་དེ་ཚོ་སྦྱོང་ས་ལ་ཨང་དང་པོ་ཅིག་དགོས་གི་མ་རེད། ཁོ་ཚོ་སྐྱོང་པ་རེད་པ། ཨ་ནི་རྒྱ་ཡིག་རྒྱ་སྐད་མཁས་པ་ཡིན་ས་འདྲ་པོ་དེ་དེ་ཚོ་བྱེད་དུས་ཡང་ལས་ཀ་རོགས་ཡ་འདྲ་པོ་འདུག་དེ་ཚོ་ལྟ་བསྡད་ཀྱི་ཡོད་རེད། ཁས་འཆེ་གི་ཡོད་རེད། དཔེར་ན་བོད་སྨན་པ་ཚོ་གིས་ཨ་ནི་བོད་སྨན་དེ་དཔེ་མ་སྲིད་པ་ཡིན་ཟེར་སྐད་ཆ་ཡོད་རེད། ཁོ་རང་ཚོའང་ང་དང་གཅིག་པ་རེད། དེ་དུས་རྐང་རྗེས་སྨན་པ་འདྲ་པོ་བྱས་བོད་སྨན་གྱི་ལས་ཀ་རོགས་ཟེར་ཏེ། རྗེས་མ་ཁོ་ཚོ་གནད་འགག་ཧ་གོ་ཟིན་དུས་མིའི་སྤུ་གུ་དེ་ཚོ་ལ་ད་བོད་སྨན་སློབ་གྲྭ་ནང་ལ་ཁྱོད་རང་ཚོ་བོད་སྨན་དེ་གལ་ཆེན་པོ་རེད་ལ་ལ་ལ། སོ་སོའི་སྤུ་གུ་དེ་ཚོ་ལ་དམག་མི་ནང་ལ་མངགས། སྐུ་ངལ་ནང་ལ་མངགས། གླ་ཕོགས་གང་ལ་ཆེ་ན་དེ་མ་གཏོགས་བོད་སྨན་སྦྱོང་བཅུག་མཁན་ཧ་ལམ་ཡོད་མ་རེད། ཁྱོད་ལྟོས་དང་། ཁྱེད་ཚོ་ལྟོས་དང་། བོད་ཡིག་བོད་སྐད་ཟེར་སྐད་རྒྱག་སྡོད་མཁན་དེ་ཚོ་གི་བོད་ཡིག་དགེ་རྒན་དེ་ཚོ་གི་སོ་སོའི་སྤུ་གུ་དེ་ཚོ་བོད་ཡིག་ཤེས་ལ་མི་ཤེས་ལ་ཅིག་གང་འདུག་བ། དེ་ཚོ་གྲོང་གསེབ་ཀྱི་མི་དེ་ཚོ་ལྐུགས་པ་ལྐུགས་རྐྱང་། ལྷག་པར་དུ་ཁམས་པ་གི་ལུང་པ་འདི་ནང་ལ་ཡོན་ཏན་མེད་མཁན་གྱི་ མི་ཁ་ཤས་དེ་ཚོ་གི་ཨ་ནི་ད་དེ་དཀྲོག་འདུག་མཁན་འདྲ་པོ་དེ་རྒྱ་ལྭ་གྱོན་མ། ནང་ལ་ཡོན་ཏན་མེད། ཕྱི་ལ་ངོ་ཚ་མེད། སྐུ་ལ་སྡོམ་པ་མེད་མཁན་དེ་ཚོ་ཅིག་ཡོད་རེད། ད་དེ་ཚོ་གི་ཅིག་དཀྲུག་ལ་ཨ་ནི་ཁོ་རང་ཚང་གི་ཉིན་ཁ་ཤ་ཟ་གི་ཡོད་མ་རེད། མཚན་མོ་ཟ་གི་ཡོད་རེད། ཁོ་རང་ཚང་གི་ཨ་ནི་འདུ་འཕྲོད་གསུང་གི་ཡོད་མ་རེད། མི་ལ་ཟ་འཕྲོད་བཏུང་རེ་དགའ་གི་ཡོད་རེད། དེ་འདྲ་བྱེད་འདུག་གི་ཁོ་ཅིག་གི་ད་མི་ལ་ཅིག་སྐུ་ངོ་བཟོ་ཚོད་འདུག་འོ་ད་ཁོ་ཚོ་གི་ཅིག་བོད་ཀྱི་ལ་རྒྱ་དང་མང་པོ་ཞིག་གི་ཨ་ནི་ལ་རྒྱ་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་དཔེར་ན་ད་ལྟ་བུ་མོ་གི་ཟེར་དེ་གི་ཟེར་ཡ་དེ་བདེན་པ་རེད། དེ་ངས་རྒྱབ་སྐྱོར་ཡོད། ཡིན་ན་ཡང་དེ་ལ་ལྟད་མོ་གཏོང་ལ་རྒྱུས་ད་དེ་སྐུ་མཁྱེན་ཁྲི་གི་གི་ཟེར་ཡ་དེ་ངོ་མ་རེད། དེ་གི་སྨད་གི་ཧ་གོ་གི་ཡོད་མ་རེད། བོད་ཡིག་དེ་བོད་ཡིག་བེད་སྤྱོད་གཏོང་ཆེད་དུ་ཁྱོད་རང་ཚོ་བྱེད་གི་མི་འདུག་བ། བོད་ཡིག་བེད་སྤྱོད་གཏོང་ཆོག་གི་གོ་སྐབས་བྱུང་སོང་བ། སྐྱེ་རྒྱུ་དགོན་ཆེན་གྱི་སྐབས་ནས་ཨ་ནི་སློབ་གྲྭ་ཆུང་ཆུང་འབྲིང་པོ་ཆེན་པོ་དེ་ཚོ་ཚང་མ་ནང་བོད་ཡིག་གི་རྒྱུགས་སྤྲད། བོད་ཡིག་གི་ལས་བྱེད་པ་རྒྱུགས་སྤྲད། བོད་ཡིག་གི་སྨན་པ་རྒྱུགས་སྤྲད་བཟོ་ཆོག་གི་ཡོད་རེད། ད་བར་དུ་ལས་བྱུང་བ་རེད། ད་ད་ལོ་ན་ནིང་ཉག་གེ་ཕྱིན་པ་རེད་མ་གཏོགས། དེ་ག་ནང་བཞིན་གྱི་ཨ་ནི་དཔེར་ན་ང་ཚོ་འདི་1982ལོ་ལ་སློབ་གྲྭ་འགྲོ་དུས་བོད་ཡིག་རྐྱང་རྐྱང་རྒྱུགས་སྤྲད་ལ་སོང་སྟེ་རྒྱ་ཡིག་རྐང་གཅིག་ཡིག་ཚད་མ་གཏོང་། ཁོ་ཚོ་ཡང་དེ་བླ་སློབ་གྲྭ་སློབ་དང་དེའི་ནང་ལ་ཨ་ནི་གཞུང་བཙོང་མ་འདྲ་པོ་དང་ད་བླ་མ་ནང་ལ་གཞུང་བཙོང་དང་གི་སྐྱེ་དམན་འདྲ་པོ་དང་དེ་ཚོ་ཁ་ཤས་ཀྱི་ལག་གི་འདུག་ཐུབ་བསྟན་མི་ཚོ་ཀ་ཅིག་གི་ཧ་ལམ་མ་ཟིན་ན་ཏོག་གི་རྒྱ་ལས་བོད་སུན་ཟེར་རེད་ཟེར་ཏེ་ཀ་དེ་དུས་གོ་སྐབས་རེད། བོད་ཡིག་ཡག་པོ་བྱས་ལ་ང་འདྲ་པོ་བོད་ཡིག་ཡག་པོ་དེ་ཚོ་ལས་ཀ་རོགས་ད་ཡོད་རེད། ཧ་གོ་སོང་ཨམ། དེ་མ་ཟད་པ་དེ་གི་1996ལོ་ནས་བོད་ཡིག་གི་ཞིབ་འཇུག་སློབ་མ་རབ་འབྱམས་པ་རྒྱུགས་སྤྲད་ཆོག་གི་ཡོད་རེད། འོ་དེ་ནས་ཨ་ནི་བོད་ཡིག་དེ་གང་དགེ་རྒན་དེ་སྦྱོང་ཆོག་གི་ཡོད་རེད། དེ་སྦྱོང་གི་ཞེ་དྲག་ཡོད་མ་རེད། བོད་ཡིག་གལ་ཆེན་པོ་ཡིན་ཟེར་མཁན་ཡོད་མ་རེད། དེ་མ་ཚད་ང་རང་གི་མི་ཚེ་གཅིག་གི་བྱས་རྗེས་ཆེ་ཤོས་འདྲ་པོ་དེ་ག་རེ་ཡོད་ཟེར་ན། ང་གཞན་དག་མི་གསུམ་གྱི་མགོ་ལ་ལྟ་རྟོག་བྱེད་མཁན་གྱི་དཔོན་པོ་གི་ཐོབ་ཐང་རག་མ་མྱོང་སྟེ། ང་རང་ལག་པ་དབང་ཆ་ཡོད་པ་དེ་སློབ་གསོ་རེད། སློབ་གསོ་གི་ནང་ལ་ཀྲུང་གོའི་ལོ་རྒྱུས་སྟེང་ལ་ཨ་ནི་བོད་ཡིག་གི་འབུམ་རམས་པ་བོ་ཧྲེང་རྒྱུགས་སྤྲད་ཡ་དེ་ཐེངས་དང་པོ་བཟོ་མཁན་དེ་ཚེ་རིང་ཐར་ངེད་གཉིས་ཡིན། སྤྱི་ལོ་2008ཀྱི་ལོ་ལ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ཨ་ནི་རེ་སྒུག་བྱས་ནས། འོ་བོད་ཡིག་གི་རྒྱུགས་སྤྲོད་ལ་འབུམ་རམས་པ་བསྡུ་རྒྱུ་ཡོད་པ་ཟེར་བ་ཡིན། དེའི་རྗེས་ནས་2011་12ལོ་ལ་ང་ལྷོ་ནུབ་མི་རིགས་སློབ་གྲྭ་ནང་ཡིན་དུས་ཡང་ངས་བོད་ཡིག་གི་འབུམ་རམས་པ་བསྡུ་རྒྱུ་དེ་གོང་ལ་རེ་བ་ཞུ། བར་སྐབས་ལ་དེའི་བར་ནང་ལ་ཡང་ང་ཚོ་གི་བོད་པ་ནང་གི་ནང་ལ་ཡང་དེ་བཀག་འགོག་འདྲ་པོ་ཞིག་ངས་བྱེད་མཁན་བྱུང་སོང་སྟེ། ངས་འགོ་ཁྲིད་ཉུང་སློབ་གྲྭ་གི་འགོ་ཁྲིད་ཆེན་པོ་དེ་ཚོ་ཉུང་ནས། བོད་ཡིག་གི་ཐེངས་དང་པོ་ལྷོ་ནུབ་མི་རིགས་སློབ་གྲྭ་ནང་ལ་བོད་ཡིག་གི་འབུམ་རམས་པ་བསྡུ་རྒྱུ་ཡོད་པ་བྱས་པ་རེད། དེ་ནས་2018བར་ལོ་10གི་རིང་ལ་བོད་ཡིག་གི་རྒྱུགས་བླངས་ཟིན་གྱི་ངའི་འབུམ་རམས་པ་25ཡོད། དེ་ང་གཅིག་པུའི་ཚད་ལ་མ་རེད། དེ་ལ་བརྟེན་ནས་ལྷོ་ནུབ་མི་རིགས་སློབ་གྲྭ། ཀྲུང་དབྱང་མི་རིགས་སློབ་གྲྭ། བོད་ལྗོངས་སློབ་གྲྭ་ཆེན་མོ། ཤིས་པའི་མི་ཡན། ཨ་ནི་民族大学། 青海民族大学ཚང་མ་གི་རིམ་པ་བཞིན་དུ་ལ་བོད་ཡིག་གི་ཨ་ནི་འབུམ་རམས་པ་རྒྱུགས་ལེན་གྱི་ཡོད་པ་དེ་བྱུང་བ་རེད། དེ་དངོས་གནས་བྱས་ན་ངའི་བྱས་རྗེས་ཡིན། ད་ལྟ་ཁྱེད་རང་ཚོ་གི་ཡང་ད་ལྟ་ང་བསྡད་བསྡད་ཡོད་རེད། ལོ་80མ་གཏོགས་བརྒལ་ཡོད་མ་རེད། ངས་ལས་ཀ་དེ་བྱས་ཨ། ཡང་ངས་འདི་ལ་ང་བསྟོད་བསྔགས་གཏོང་མི་དགོས་ཨ། ངས་དེ་ག་གེ་མེད། ང་ཨ་ནི་ངས་ཡང་ངས་སྤྲང་པོ་ཅིག་འཇོན་དགོས་ཡིན། ང་གོ་ལའི་མཁན་པོ་ཡིན་ཟེར་ཡ་འདྲ་པོ། ཨོ། འཇིག་རྟེན་གྱི་སློབ་དཔོན་ཡིན། འཛམ་གླིང་གི་སློབ་དཔོན་ཡིན་ཟེར་ཡ་འདྲ་པོ་དེ་འདྲ་ཟེར་གི་མེད། ཡིན་ན་ཡང་ང་མི་གསུམ་གྱི་མགོ་གི་དཔོན་པོ་ཅིག་ཆགས་མ་ཡིན་ཏེ། ང་རང་ལག་པ་ནང་དབང་ཆ་དེ་བེད་སྤྱོད་གཏོང་ན་བོད་ཀྱི་ལོ་རྒྱུས་སྟེང་ལ་ངས་སྐད་ཡིག་ལ་བྱས་ཏེ་ཅིག་དགོས་ཡོད་དེ། ཡིན་ན་ཕན་ཐོགས་མཁན་གང་མི་འདུག་བ། ད་དེ་མྱོང་གི་འགྲོ་དེ་མྱོང་གི་ཡོད་རེད། དཔེར་ན་ཡག་བྱེད་མཁན་ཡོད་ན་ཡག་བཟོ་ཆོག་གི་རེད། ཀྲུང་གོ་གི་ལུགས་སྲོལ་ལ། བྱས་ཙང་ང་ཐེ་ཞུགས་བཟོ་ཚར་ལ་དེ་ང་ཚོ་ལྷོ་ནུབ་མི་རིགས་སློབ་གྲྭ་གི་ནང་ལ་བོད་ཡིག་གི་འབུམ་རམས་པ་རྒྱུགས་སྤྲད་རྒྱུ་དེ་ང་ཚོ་བཞག་པ་རེད། དེའི་རྗེས་སུ་ལ་དེ་གོང་གི་སྲིད་ཇུས་བ་འགྱུར་ལྡོག་ཕྱིན་པ་རེད། འོ་དེ་འདྲ་པོ་རེད། བྱས་ཙང་བོད་ཡིག་གི་སྦྱོང་རྒྱུ་གི་གོ་སྐབས་མེད་པ་མ་རེད། གོ་སྐབས་རྒྱ་ཆེན་པོ་བྱུང་བ་རེད་དེ་སྦྱོང་གི་མ་རེད། ངས་ཟེར་ཡ་ལ་ཨ་ནི་ངའི་གི་སྤུ་གུ་འདི་རྒྱ་ཡིག་མ་གཏོགས་བོད་ཡིག་ཡག་པོ་ཡོད་མ་རེད། རྒྱ་ཡིག་ཡག་པོ་ཤེས་ས་ཞིག་ཡོད་རོགས་ཟེར་མཁན་གྱི་ཁྱིམ་བདག་མ་གཏོགས་ཧ་ལམ་ཐུག་མ་མྱོང་ཟེར་ཡ་དེ་ཡིན། ད་འདི་འདྲ་འུར་སྒྲ་རྒྱག་འདུག་མཁན་དེ་གཙོ་བོ་དུ་ཁམས་པ་གི་ཕྱོགས་དེ་ལ་ལས་ཡ་བོད་ལྗོངས་ཀྱི་ཁམས་པ་དེར་འབྲོག་སྐད་འདྲ་རྒྱག་འདུག་མཁན་དེ་ཚོ། དེ་རིང་ད་ཡང་བུ་མོ་གཅིག་གིས་ཅིག་ལབ་བསྡད་ཀྱི་འདུག་སྐུ་མཁྱེན་ཁྲི་དགའ་ཁོ་བོད་ཟེར་ལ་ཡག་པོ་ཡིན་ལྡན་ཁྱེད་ལབ་ཤེས་ཀྱི་མི་འདུག་ཨ། བོའུ་ཟེར་ལ་མ་གཏོགས་ཁོ་བོའུ་མི་རིགས་ལ་ཨ་ནི་དཀྲུག་ཤིང་རྒྱག་མཁན། བོད་མི་གི་ཆོས་ལ་དད་པ་ལ་དགག་པ་རྒྱག་མཁན། ཁོ་རུག་རེད་ཤག་ཁོ་རེད་ཤག་ བོད་མི་མང་ལ་དཀྲུག་ཤིང་བརྒྱབ་ནས་གི་ཁའུ་རེད་ཤག་བོད་སྐད་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་འོ་དེ་བ་ལ་ངས་ཁོ་དེ་བ་ལ་སྙིང་མ་ཅིག་གནས་རོགས་ཅིག་ཟེར་རྡོག་རྡོག་དེ་རེད། ད་དེ་སུ་རེད་ཟེར་དུས་ད་གཞུང་ཚབ་མ་དེ་འདྲ་ཅིག་ཡིན་ས་རེད། ཁམས་པ་གི་གཞུང་ཚབ་མ་ཅིག་ཡང་དཔེར་ན་གཞུང་ཁོངས་ཚོ་ལ་དེ་འདྲ་འགྲོ་མཁན་ཡིན་ས་མ་རེད། ག་རེ་རེད་ལབ་པ་ཡང་འདི་རྒྱ་ལ་ནང་གི་ཁམས་པ་བུ་མོ་གཞུང་ཚབ་མ་དེ་འདྲ་གསོ་བསྡད་ཡོད་རེད་པ། འོ་དེའི་གྲས་ཅིག་རེད་ཟེར་གི་འདུག་འོ་དེ་འདྲ་ཅིག་གི་བོད་ལ་བའུ་ཟེར་འདུག་མཁན་ཅིག་འདུག་བོད་མི་རིགས་ལ་དཀྲུག་ཤིང་རེད། བོད་ཀྱི་བོད་མི་རྣམས་དམྱལ་བ་སྐྱེ་འགྲོ་གི་རེད། དཀྲུག་ཤིང་བྱས་ནས་གི་ཁའུ་རེད་ཤག་ཟེར་ལ་བཤད་འདུག་མི་ཅིག་ད་དེ་འདྲ་པོ་དེ་ཕོ་གསར་ཁ་སྐད་ཅིག་ཡོད་རེད་ན་འོ་དེ་ཏག་ཏག་རེད། ཆབ་མདོ་ཡ་རི་བོ་ཆེ་ནང་ཆེན་སྐབས་ན་སྐད་ཅིག་གཏོང་གི་རྐུན་མ་ཁྲམ་པ། ཡང་དེ་ཚོ་སྐད་ཅིག་དང་ཡང་རྒྱ་ལ་དེ་ཚོ་གི་དཔེ་ཁ་འདྲ་དེ་གྲོ་རུ་གྲུ་ཅིག་རྗེ་རུ་ཅིག་དང་དགེ་བ་འོད་ཟེར་དངོས་གནས་བྱས་ན་ཁོ་ཚོ་སློང་མོ་རེད་འདུག་ཨ། ཨའོ་ཐོ་ཐེ་བུ་ཚོ་ལ་དགའ་བ་བྱེད་ཀྱི་ཡོད་རེད། སྐུ་མཁྱེན་ཁྲི་ཀ་ལ་དགའ་བ་བྱེད་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་དུས་ཨ་ཁྱོད་རང་ཚོ་གྲོ་རུ་གྲུ་ཅིག་རྗེ་རུ་ཅིག་དང་དགེ་བ་འོད་ཟེར་དུས་གྲོ་རུ་གྲུ་ཅིག་རྗེ་དཔེ་ཤོག་སྤྲད་དུས་མི་དེ་རྒྱ་ལ་དེ་ཚོ་ཚུ་མ་དེ་ཚོ་རེད་འདུག་ཨ། ཨོ་ཁོ་ཚོ་གི་དངོས་གནས་བྱས་ན་དེ་ནང་ལ་ཨ་ནི་བསྡུར་ཤིང་ཚད་ལས་ནུ་གི་རྒྱ་ལ་དེ་ཚོ་གི་ཨ་ཀྲུག་ཁ་ཤས་ཅིག་དང་གཞུང་ཚབ་མ་ཁ་ཤས་ཅིག་འདུག་ཚང་མ་ཁམས་པ་རེད་ཤག་དེ་ཚོ་གི་ཁ་ལ་བྱས་ན་ཨ་ནི་ང་ཚོ་ལོ་གཞོན་གཞོན་དེ་ཚོ་ཨ་འགྲོ་ཅུང་འགྲོ་དགོ་བ་འགྲོ་ཧོང་ནུ་གི་བ་གི་འགྲོ་མ་འདུག་སྐུ་མཁྱེན་ཁྲི་ཀ་གི་ཟེར་ཡ་དེ་བདེན་པ་རེད། བསྟོད་ན་བསྟོད་མ་ཚད་མེད་པ་ཅིག་སྨད་ན་སྨད་ཚད་མེད་པ་ཅིག་དེ་མ་རེད། བུ་མོ་དེ་གི་སྐད་ཆ་ལ་ཡག་པོ་འདུག་ཡིན་ན་ཡང་དེ་འདྲ་བསྟོད་གི་དེ་ཅིག་ག་གེ་མ་རེད། བོད་ཡིག་གཅིག་ག་གང་ག་དེ་བཟོ་བཅུག་ན་ལོ་30་ཙམ་ལ་བཟོས་པ་རེད་དེ་བོད་ཡིག་ལ་ཤུགས་ཀྱིས་རྒྱག་གི་མི་འདུག་བ། འོ་རྡོག་རྡོག་དེ་རེད། དེ་མ་ཚད་པ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་བཙུགས་འབའ་པ་བཀྲ་ཤིས་ཚེ་རིང་གིས་དངོས་གནས་བོད་ཡིག་སྐད་ཡིག་ལ་བཀའ་དྲིན་ཆེ་ཤོས་འདྲ་པོ་དེ་ཁོ་ཆགས་བསྡད་ཡོད་པ་རེད། ལོ་30་40་ཙམ་གྱི་རིང་ལ་བོད་རིགས་སྟོང་ཕྲག་བཞི་ལྔ་ཅིག་ལ་ཞིང་པ་དང་འབྲོག་པ་གི་སྤུ་གུ་དེ་ཚོ་ལས་ཀ་རོགས་བསྡད་ཡོད་རེད། ཨ་ནི་དེ་ཚོ་ཁྱོད་ཚོ་ག་གེ་དེ་སྔོན་ཤོང་གི་མི་འདུག་བ། བྱས་ཙང་ང་ཚོ་དངོས་གནས་བྱས་ན། བོད་མི་ཟེར་ཡ་དེ་ཀླད་པ་ནང་ལ་རྩ་གཅིག་མེད་པའི་གཏམ་སེམས་ལྷག་པ་ཅན་དུ་ཁམས་པ་རེད། ཁམས་པ་དེ་དངོས་གནས་སྡུག་ཏུ་འཇོན་ཐང་ཅན་གྱི་མི་ཡང་ཁམས་པ་རེད། རྐུན་མ་ཁྲམ་པ་ཡང་ཁམས་པ་རེད། གཞུང་ཚབ་མ་མང་ཤོས་དེ་ཁམས་པ་བུ་མོ་དེ་ཚོ་རེད་ཡ། ད་འདི་ཐབས་ཤེས་གང་ཡང་མི་འདུག་ཚོང་ལས་སྟེང་གི་དེ་ལ་འཇོན་པོ་འདྲ་པོ་དང་ཡང་བསམ་བློ་གཏོང་ཤེས་མཁན་འདྲ་པོ་དེ་བོ་ཁམས་པ་རེད་ཤག་བྱས་ཙང་ད་ཁམས་པ་འདི་ལ་ཐུགས་འགན་གྱི་ཅི་ཡོད། ད་ལྟ་ལེགས་བཤད་ཅི་མཁས་པ་ཆེན་པོ་ཡ་གྱི་ངོ་འདྲ་པོ། ཨ་ནི་ལྟ་ངན་མུན་པ་འདྲ་པོ་དེ་མ་གྱི་ཟླ་བ་མ་གྱི་ངོ་འདྲ་པོ་གཉིས་ཀ་འདྲེས་སོང་ཟིན་ཏེ། ད་དངོས་གནས་བྱས་ན་ཁམས་པ་གི་ས་ཆ་དེ་རེད་ཤག་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།